ང་ཏི་སྐྱེ་ཡུལ་ལྡུམ་ར་འདི་རུ། དེ་རིང་ཡང་བསྐྱར་སྐྱིད་པའི་ཉི་མ་ཞིག་ཤར། ང་ཡི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ། དངོས་སུ་བྱོན་པའི་དགའ་བ་ལ། ང་ཡི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ། དངོས་སུ་བྱོན་པའི་དགའ་བ་ལ། ཨ་ཧ་ང་ཏི་སྐྱེ་ཡུལ་ལྡུམ་ར་འདི་རུ། ཀ་ཁ་ག་ང་མང་ཡུལ་ལ་རོ། ས་ཆེན་གངས་རི་ལྡུམ་རའི་རྟགས་མཚན། ཀ་ཁ་ག་ང་མང་ཡུལ་ལ་རོ། ས་ཆེན་གངས་རི་ལྡུམ་རའི་རྟགས་མཚན། མགོན་པོ་བཀའ་བརྒྱད་ལྡུམ་རའི་སྐྱབས་གནས། སྐྱོ་དང་ལན་བརྒྱ་གནས་མཇལ་མཛད་ད། སྐྱོ་དང་ལན་བརྒྱ་གནས་མཇལ་མཛད་ད། ཨ་ཧ་ང་ཏི་སྐྱེ་ཡུལ་ལྡུམ་ར་འདི་རུ། གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་འཛིན། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨེ་ནི་དེར་ད་ག་ཨེ་ནི་ངས་བོད་ཀྱི་ཆོས་འབྲེལ་ད་མང་པོ་ཐོབ་པའི་ཨེ་ནི་དགེ་བའི་བཤེས་གཉེན་ཆེན་པོ་ད་ག་ཨེ་ནི་ཁྲི་ཟུར་རིན་པོ་ཆེ་མཆོག་དང་། ཨེ་ནི་དེ་མིན་གྱི་ཆོས་གྲོགས་རྣམ་པ། ཨེ་ནི་ལྷན་རྒྱས་ཚང་མ་ལོག་ལ་ཡ་ཨེ་ནི་ཞུ་ཡ་ལ། ཨེ་ནི་དེར་དེ་དབྱར་ཆོས་ཅིག་ད་ལོ་གཅིག་ནས་ང་ཚོ་འདུག་འགོ་ཚུགས་བྱས། ཨེ་ནི་དེར་དེ་དེ་བསམ་གཏན་གླིང་དམར་པའི་བསམ་གཏན་གླིང་དགོན་པ་དེར་ཚུགས་བྱས་འདུག་ས་རེད། ཨ་ནི་དེ་ད་ཅིག་སློབ་ཕྲུག་གི་མང་པོ་ཞིག་འདུས་ཤག་ད་ག་ནང་བཞིན་གྱི་དགེ་འདུན་པ་ཡི་མང་པོ་ཞིག་འདུས་ཤག་ཅིག་ད་མི་མང་མང་པོ་ཞེ་པོ་ཞིག་འདུས་བྱས། གང་ལྟར་ང་ཚོ་འདི་དབྱར་ཆོས་ཆེན་མོ་འདི་དཔེ་གལ་ཆེ་དོན་ཆེ་ཅིག་ལ་བརྩིས་བྱས་འདུག་འདུས་པ་རེད། ཨ་ནི་ཚང་མ་ལོག་གི་དེ་ཐུགས་སྣང་ཆེན་པོ་གནང་བྱས་གནང་བ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་དང་ཆབས་ཅིག་ད་ག་ཅིག་གྲ་སྒྲིག་གནང་མཁན་ཚོས་ཅིག་ཨ་ནི་གྲ་སྒྲིག་གནང་ཡ་དེ་ཡིན་ཚང་མ་ལོག་ཟབ་གསེང་ཐོན་པ་འདུག་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ད་དེ་རིང་ངས་དེ་ཤ་ཤ་ཞུ་ཡས་ཀྱི་མི་འདུག་ཡང་ཅིག་ཆོས་འབྲེལ་སྐོར་ཚོ་དེ་སང་ཉིན་དང་ད་གང་སང་ཉིན་རེད། ཨེ་གནང་ཡ་ཏོག་ཙམ་ཡོད་མ་རེད་པས། ཡོད་རེད། ས་ད་དུ་ད་ཆོས་འབྲེལ་ཟུར་དུ་ཡོང་ཡ་རེད། ཨེ་དེར་དེ་ད་ཞུ་ཡ་དེ། ད་ང་ཚོ་འདི་དེ་ག་ཡང་ད་ཁོ་རང་ད་སུ་རེད་ཅིག་གསུང་བཤད་ནང་ལ་གནང་སོང་ཨ། ཅིག་ང་རང་ཚོ་དེ་སྔ་བོད་ལ་ཡ་ད་ནཱ་ལེནྡྲའི་ཕལ་ཆེར་ཤོད་སྲོལ་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་བྱས་ནས་ང་ཚོ་བཤད་སྲོལ་ཡོད་རེད། རིག་གནས་ཆེ་བ་ལྔའི་ནང་ལ་ཚད་མ་རིག་པ། སྒྲ་རིག་པ། གསོ་བ་རིག་པ། བཟོ་རིག་པ་ཟེར་དེ་ཚོ་གྲས་དེ་དམིགས་བསལ་ཆོས་དང་ད་མ་འདྲ་རེ་རེད། ཤེས་སོང་ཨ། ཅེས་ད་ནང་དོན་རིག་པ་ཟེར་ཡ་དེ་ཨེ་ནི་ནང་ཆོས་སྐོར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་སྔ་ནས་ང་ཚོ་རིག་གནས་ཆེ་བ་ཨེ་ནི་རིག་གནས་ཆུང་བ་ལྔ་དེ་ནི་ད་ཟློས་གར་ལ་སོགས་པ་དེ་ཚོ་གྲས་དམིགས་བསལ་ད་ཆོས་དང་འབྲེལ་ནས་ཀྱི་ཡོད་མ་རེད། ས་ད་ང་ཚོ་དེ་ཅིག་ད་དབྱར་ཆོས་ཚོགས་བྱས་མི་མང་པོ་དེ་འདུས་ནས་ཅིག་དེ་ཆོས་དད་ཡོད་པ་དང་མེད་པ། ཨ་ནི་ཆོས་དད་ལ་ཡང་ཆོས་ལུགས་འདྲ་མི་འདྲ་བྱས་ནས་ཡོད་རེད། ང་ཚོ་དེ་གཙོ་བོའི་དམིགས་ཡུལ་ག་རེ་ཟེར་ན་ཤེས་ཡོན་ཡར་རྒྱས་གཏོང་ཡག་ཅིག་འོ་དེ་བཤད་ཀྱི་ཡོད་རེད། ཤེས་སོང་ཨ། ཨ་ནི་གང་ལྟར་ཅིག་གི་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ད་འགྲོ་བ་མི་ཡོངས་རྫོགས་ལོག་ལ་ཕན་ཐོགས་ཡོད་བསྡད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་འདུག་ག་དེ་ཆོས་སྐད་ཆ་མ་རེད། ད་ཅིག་གི་གནའ་རབས་ཀྱི་རྒྱ་གར་འཕགས་པའི་ཡུལ་གྱི་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ད་དེ་རིང་ཁ་སང་ དངོས་ཡོད་གནས་ཚུལ་ལ་ཡ་ནང་པའི་གཞུང་གི་ནང་ལོགས་ལ་དེ་དེ་མུ་མཐུད་ནས་ཨ་ནི་ག་ཡོད་པ་དེ་དེ་མུ་མཐུད་ནས་སློབ་སྦྱོང་བྱེད་མཁན་ད་བསྡད་ཡོད་རེད། གཞན་རྩ་བའི་འབྱུང་ཁུངས་རྒྱ་གར་རེད་དེ། ཅིག་སྔར་ཨེ་ནི་ནཱ་ལེནྡྲའི་ཅིག་གི་ནང་པའི་གཙུག་ལག་སློབ་གྲྭའི་ནང་གི་མཁས་དབང་དེ་འདྲ་ཡོད་པའི་ཁ་ཐུག་ལ་མཁས་དབང་ཚོའི་གསུང་གི་ནང་ལོགས་ལ་ཕྱོགས་སྔ་མུ་སྟེགས་པའི་མཁས་དབང་མང་པོའི་ཅིག་བཞེད་པ་ཡང་བཀོད་ནས་བྱེད་ཀྱི་འདུག་བ། ས་དེའི་ཚེ་དེའི་དུས་རྒྱ་གར་གྱི་ཕྱི་ནང་གི་དབྱེ་བ་མེད་པ་ཅིག་སེམས་ཁམས་རིག་པ་ཚད་མ་རིག་པ་དེ་ཚོ་གྲས་དེ་ཞེ་པོ་ཅིག་གི་ཁྱབ་གདལ་ཆེན་པོ་ཡོད་ཐུབ་པ་ཅིག་རེད་ཤག་དེ་ལྟར་བར་སྐབས་ནས་དེ་ཚོའི་གྲས་དེ་ཞེ་དྲག་རང་ཅིག་ད་དོ་སྣང་བྱེད་ཡ་དེ་ཉུང་དྲགས། དེ་འདྲས་ཀྱི་ཐོག་ནས་ཨེ་ནི་དེ་འདྲས་ཀྱི་ད་མཁས་དབང་མང་པོ་ཅིག་ད་དེང་སང་མཐོང་ཡག་མི་འདུག་ག་ཟེར། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཅིག་རྒྱ་གར་མཁས་པའི་གཞུང་ནང་ནས་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ད་ལྟ་ཡིན་ནའི་ཨེ་ནི་མར་སློབ་གཉེར་བྱས་ནས་སློབ་གཉེར་བྱེད་སྟངས་དེ་ད་ག་ཙམ་མ་ཚིག་གི་ཚིག་འགྲེལ་ཐེབས་པ་ཙམ་མ་ཡིན་པ་རེད། ད་ཨེ་ནི་དགག་བཞག་སྤོང་གསུམ་ཟེར་ཡ་ཅིག་གི་འགྲོ་སྟངས་འདི་ཅོག་རེད། གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར། དེ་ཡི་དེ་ཚང་མ་ལོ་རིགས་ལམ་ཐོག་ནས་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་བ། ལུང་ཙམ་ལ་བརྟེན་ནས་ཡོང་ཐུབ་ཡ་མི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ད་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་སློབ་དཔོན་མཁན་ཆེན་ཞི་བ་འཚོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཀ་མ་ལ་ཤཱི་ལ་དངོས་སུ་བོད་ལ་ཡ་ཕེབས། འོ་ད་དེ་དག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དུས་ད་ལྟ་བར་དུ་ང་ཚོ་གངས་ཅན་ལ་ཡ་འོ་ད་རིག་གནས་དེ་ཚོའི་གྲས་དེ་ཤུགས་ཆེན་པོ་ཆགས་འདུག་སེམས་བདེ་འདུག་བ། སོང་བ་ད་དེ་འདྲ་ཡིན་དུས་དེ་ང་རང་ཚོ་བོད་རིགས་ཀྱི་ངོས་ནས་ཨེ་ནི་དེ་འདྲས་ཀྱི་ད་སེམས་ཁམས་རིག་པ་དང་ཚད་མ་རིག་པ་ལོ་སྟོང་ཕྲག་རིང་ལ་ང་ཚོས་བདག་པོ་བརྒྱབ་ནས་གཅེས་སྤྲས་བྱས་ནས་ཉར་བཞག་པ་འདི་ད་སྤྱིར་འཛམ་བུ་གླིང་འདི་སྒང་ལ་ལེགས་སྐྱེས་ཕུལ་ཐུབ་ཀྱི་རེད་བསམ་པ་ཅིག་གིས་ཚོད་དཔག་བྱེད་ཐུབ་ཐུབ་པ། ཨེ་ནི། བྱེ་བྲག་ཏུ་ད་ང་རང་ཚོའི་ཧི་མ་ལ་ཡའི་ས་ཁུལ་དེ་ཡི་དེ་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ད་ང་ཚོ་བོད་པའི་རིག་གཞུང་དེ་ཚོའི་གྲས་དེ་ཁོ་འབྲེལ་བ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་དེ་ཡི་དེ་དོ་སྣང་ཅིག་བྱས་བྱས། ཨེ་ནི་དེ་རིང་ཁ་སང་ངས་ད་རྒྱ་གར་གྱི་ད་གནའ་རབས་ཀྱི་ཤེས་ཡོན་སེམས་ཁམས་རིག་པ། ཨེ་ནི། སེམས་ཁམས་རིག་པ་ཤེས་པའི་ཐོག་ནས་སེམས་ལ་ཡང་བསྒྱུར་བཅོས་གཏོང་ཡག་རེད། ད་ཕ་གི་གང་ལྟར་དེ་རང་གཞན་ལ་ཕ་གི་གནོད་པ་འདྲེན་མཁན་གྱི་ཨེ་ནི་ཅིག་ག་ཞུ་དགོས་རེད། ཨི་མོ་ཤིན། འོ་དེ་ཚོའི་གྲས་དེ་སྨོན་ལམ་བརྒྱབ་ནས་མེད་པ་ཆགས་ཐུབ་ཀྱི་མ་རེད། ཅིག་འདོད་པ་ཙམ་གྱིས་མེད་པ་ཆགས་ཐུབ་ཀྱི་མ་རེད། རྒྱུ་མཚན་བསམ་བློ་བཏང་ནས། རྣམ་རྟོག་འདྲ་མི་འདྲ་ཡོད་པ་དེའི་ནང་ལོགས་ལ་རྣམ་རྟོག་གང་དང་གང་གིས་ང་ཚོ་ལ་ཕན་གྱི་འདུག་ག་རྣམ་རྟོག་གང་དང་གང་གིས་གནོད་ཀྱི་འདུག་ག་དེ་དབྱེ་འབྱེད་བཏང་ནས། བྱས་ཙང་དེ་འདྲ་ཡིན་དུས་དབྱེ་འབྱེད་བཏང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་བློ་ཡི་འགྲོ་སྟངས་དཔེར་ན་བྱམས་པ་དང་བརྩེ་བ་དང་བཟོད་པ་ལ་སོགས་པ་དེ་ཚོའི་གྲས་དེ། སྐྱེ་བ་ཕྱི་མའི་སྐད་ཆ་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་མ་རེད། མི་ཚེ་ད་ག་རང་ལ་ཅིག་སེམས་ལ་ཞི་བདེ་ཡོང་ཡག་ཕན་ཐོགས་ཡོང་བསྡད་ཡག་ཅིག་ཞེ་སྡང་དང་ཨེ་ནི་ཕྲག་དོག་དང་ཨེ་ནི་ང་རྒྱལ། ང་རྒྱལ་དང་སྤོབས་པ་དབྱེ་བ་ཕྱེ་དགོས་རེད། ཡ་སོ་སོ་མི་ག་ལ་གང་འཚམ་སྦྱངས་ནས་མི་ཐོས་བསམ་སྒོམ་གསུམ་དང་འབྲེལ་བའི་ཐོག་ནས་ག་ལ་གང་འཚམ་གྱི་ཅིག་ཚོད་ཐིག་པོ་ཞིག་དང་རྒྱུས་ཡོད་པ་ཅིག་གི་ཐོག་ནས་ཡང་སྤོབས་པ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་ལྡན་པའི་ཅིག་ཨེ་ནི་སོ་སོས་ད་ངས་བྱེད་ཐུབ་ཀྱི་རེད་བསམ་པའི་བསམ་བློ་འདི་སྤོབས་པ་རེད། ད་རྒྱུ་མཚན་ཅིག་ཞེ་དྲག་མེད་བསྡད་པ་ཅིག་ལ་སོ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 ་སྣང་བ་དག་ནས་ང་ད་ཞེ་པོ་ཅིག་ཡིན་བསམ་ནས་གཞན་དག་ལ་མཐོང་ཆུང་བྱས་དམའ་འབེབས་བྱས་སོ་སོ་གཅིག་པོ་གཅིག་བསམ་བཏང་བསྡད་དེ་ང་རྒྱལ་རེད། ཨེ་ནི་ང་རྒྱལ་ལས་ང་རྒྱལ་རྣམ་པ་བདུན་ཞིག་གི་འདུག་བ། ང་རྒྱལ་ལས་ཀྱང་ང་རྒྱལ། ཨེ་ནི་ཅུང་ཟད་སྙེམས་པའི་ང་རྒྱལ་ཟེར་དེ་ནི་ང་རྒྱལ་རྣམ་གྲངས་མང་པོ་ཡོད་རེད། ཟེར་ད་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོའི་བསམ་བློའི་ནང་ནས་བློ་ག་འདྲ་ཅིག་གིས་ང་ཚོ་ལ་གནོད་ཀྱི་འདུག་ག་དེ་སོ་སོ་གཅིག་པོ་སྐད་ཆ་མ་རེད། སྤྱི་ཚོགས་ཁོ་རའི་ནང་ལོགས་ལ་བློ་གང་དང་གང་གིས་སྤྱི་ཚོགས་ནང་ལོགས་ལ་ཕུང་དཀྲུག་བྱེད་ཡ། མ་ཕྱིན་པ་བྱེད་ཡག་མ་སྐྱིད་པ་བཟོ་ཡག་ཅིག་གི་འདུག་ག་ཆེ་ས་ནས་འཛམ་བུ་གླིང་མི་དུང་ཕྱུར་70་ཙམ་བསྡད་པའི་འཛམ་བུ་གླིང་ད་གའི་སྒང་ལ་བློ་ག་འདྲ་ཅིག་གིས་འཛམ་བུ་གླིང་ཕུང་ལ་སྦྱར་གི་འདུག་ག་རེད་ད། དཔེར་ན་དམག་འཁྲུག་གིས་མཚོན་པའི་ཞེ་པོ་བྱུང་གི་ཡོད་རེད། འོ་ད་དེ་ཚོའི་གྲས་ཕྱི་ལོགས་ཀྱི་རྐྱེན་གཅིག་པོ་གིས་བྱས་པ་མ་རེད། གཙོ་བོ་བསམ་བློའི་འགྲོ་སྟངས་ཐོག་ནས་ཡོང་བསྡད་ཀྱི་འདུག་ག་བྱས་ཙང་འོ་ད་དེ་ཚོའི་གྲས་དེ་སེམས་ཁམས་རིག་པའི་ཐོག་ནས་གང་ལ་གང་འཚམ་ཤེས་པའི་ཐོག་ལ་ད་དེ་ལ་ཕར་གཉེན་པོ་བསྟེན་པ་ཟེར་ནས་མི་འདུག་གང་ལྟར་དེ་བཟོ་བཅོས་བྱས་ཏེ་རྒྱུ་མཚན་གྱི་ཐོག་ནས་བཟོ་བཅོས་བྱས་རེད་མ་གཏོགས། ཅིག་གི་འདོད་པ་ཙམ་དང་ཨེ་ནི་ཅིག་གི་དཔེར་ན་ཆོས་དང་འབྲེལ་ནས་སྨོན་ལམ་རྒྱབ་ཡག་རུ་གཅིག་པོ་གིས་ཡོང་ཐུབ་ཡག་མི་འདུག་ག་ས་དེ་འདྲ་ཡིན་དུས་གཏན་ཚིགས་རིག་པ་དགོས་ཀྱི་འདུག་ག་ཚད་མ་རིག་པ་རེད་ད། ཨེ་ནི་རང་དོན་སྐབས་ཀྱི་རྟགས་ཡང་དག་སོ་སོ་བསམ་བློ་བཏང་ནས་འོ་ད་བསམ་བློ་དེ་དང་འདི་གིས་གནོད་ཀྱི་འདུག་ག་བསམ་བློ་དེ་དང་འདི་གིས་ཕན་གྱི་འདུག་ག་ཟེར་ནས་ད་གང་ལྟར་རྒྱུ་མཚན་ལ་བརྟེན་ནས་བློ་ལ་ཡང་འགྱུར་བ་གཏོང་ཡག་ཅིག་གི་སེམས་ཅན་གཞན་དག་གིས་བྱེད་ཐུབ་ཡག་ཡོད་མ་རེད། ང་ཚོ་མི་གཅིག་པོ་རེད། རྣམ་རྟོག་འདྲ་མི་འདྲ་བྱས་ནས་རང་གཞན་ཕུང་ལ་སྦྱར་ཡག་དེ་མི་གཙོ་བོ་རེད་ཤག་མིའི་ཀླད་པ་མི་འདྲ་ཞིག་འདུག་ག་བྱས་ཙང་ད་མིའི་ཀླད་པ་དེ་འདྲ་ཞིག་ཡོད་བསྡད་པ་དེ་ལེགས་པའི་ཕྱོགས་ལ་བསྒྱུར་ཡག་ལ་ཚད་མ་རིག་པ་དང་། ཚད་མ་རིག་པའི་ཐོག་ནས་དཔྱད་པ་བྱེད་སའི་བློའི་འགྲོ་སྟངས་དེ་ཡི་རིགས་ཡག་པོ་ཞིག་ཤེས་པ་བྱས་ནས་དེ་སེམས་ཁམས་རིག་པ་ཟེར་གྱི་ཡོད་རེད། འོ་ད་དེ་གཉིས་པོ་དེ། ཕལ་ཆེར་ང་ཚོ་སེམས་ཁམས་རིག་པ་འདི་ཕལ་ཆེར་གསོ་བ་རིག་པའི་ནང་ལ་སྦྱར་ཐུབ་ཡག་བཟོ་འདྲ་ཅིག་ལུས་པོའི་འཕྲོད་བསྟེན། ལུས་པོའི་འཕྲོད་བསྟེན་ཡག་པོ་འབྱུང་བ་ལ་སེམས་ཞི་བདེ་དགོས་རེད། སེམས་འཁྲུག་བསྡད་ན་ཨེ་ནི་རིམ་པས་རིམ་པས་ཀྱིས་ལུས་པོའི་གནས་སྟངས་ཁོ་སྐྱོ་རུ་སྐྱོ་རུ་འགྲོ་བསྡད་ཀྱི་འདུག་ག་སེམས་སྐྱིད་པོ་ཡོད་ན་ལུས་པོའི་གནས་སྟངས་ཁོ་ཡག་པོ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གསོ་བ་རིག་པའི་ཁོངས་ལ་ཕར་སྦྱར་ཆོག་གི་བཟོ་འདྲ་ཞིག་འདུག་ག་ལུས་པོའི་འཕྲོད་བསྟེན་ཕྱི་ལོགས་ནས་སྨན་གཅིག་པོ་ཟས་དེ་ཡང་མེད་པ་བྱས། ནང་བསམ་བློའི་ཐོག་ལ་ཞི་བདེ་ཡོང་ཡ་ཅིག་བྱུང་ན་འདི་ག་ད་གསོ་བ་རིག་པའི་ཁོངས་ལ་སྦྱར་ཆོག་པ་བཟོ་ཞིག་མཐོང་གི་འདུག་མདོ་དོན་སྙིང་པོ་འོ་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཚུལ་ནང་ལོགས་ལ་སྡེ་ཚན་གཅིག་དེ་ཆོས་སྐད་ཆ་མ་རེད། ཨོ་གང་ལྟར་ཤེས་བྱའི་རྣམ་གྲངས་དང་བསམ་བློ་ལ་འགྱུར་བ་གཏོང་ཡ་དེ་འདྲ་ཕྱིན་པ་ཡིན་དུས་ད་དེ་དེར་གལ་སྲིད་དུས་ཚོད་ལ་ཆོས་ཡོད་མིན་ལ་མ་ལྟོས་པའི་ཆོས་འདྲ་མི་འདྲ་ག་རེ་ཡིན་ནའི་ཁྱད་པར་གང་མེད་བསྡད་པ་དེ་ཚོའི་གྲས་དེ་ཅིག་ཡོང་ས་ནང་པའི་གཞུང་ནས་བྱུང་བ་རེད། དེ་ཡང་ད་སྐུ་ཐང་ཡོད་བསྡད་པའི་པཎ་གྲུབ་17། འོ་ད་དེ་ཚོའི་གཞུང་དེ་དཔེ་མི་སྲིད་པའི་ཡག་པོ་འདུག་ག་བྱས་ཙང་ང་འབྱུང་ཁུངས་རུ་ད་གཞུང་འདི་ཚོ་ཆགས་པ་རེད་དེ། ཡིན་ནའི་དེའི་བརྗོད་བྱ་དེ་ང་རང་ཚོ་ཐུན་མོང་གི་དང་ཤེས་ཡོན་ཤེས་བྱའི་རྣམ་གྲངས་ལ་བརྩིས། ལྷག་པར་དུ་ཡང་འཕྲོད་བསྟེན་གྱི་རྣམ་གཞག་འཕྲོད་བསྟེན་གྱི་ཨེ་ནི་ངོ་བོ་ལ་བལྟས་བྱས། ཨེ་ནི་ཚད་མ་རིག་པ་ཟེར་ཡ་དེ་གི་ཀླད་པ་གྲུང་འགྲོ་གི་ཡོད་རེད། ཤེས་སོང་ང་། འོ་ད་ཅིག་ཚད་མ་རིག་པ་ག་རུ་སྦྱངས་པའི་མི་གཅིག་ཡིན་ན། ཅིག་མི་གཅིག་གིས་གཅིག་བཤད་ན་ལམ་སང་ལགས་སོ་ཟེར་ཟེར་གི་མ་རེད་ད། ག་རེ་ཡིན་ན་ག་རེ་ཡིན་ན་ག་རེ་ཡིན་ན་ཟེར་ལམ་སང་དྲི་བ་སླེབས་བསྡད་ཡ་ཅིག་ཇི་ཙམ་གྱི་དྲི་བ་མང་ཚོད་ཀྱིས་ཞིབ་འཇུག་བྱས་ཡོང་གི་རེད་པ། ཇི་ཙམ་གྱི་ཞིབ་འཇུག་མང་བྱས་པའི་ཚོད་ཀྱིས་མི་གཅིག་གིས་བཤད་ཤེས་པ་དེ་ཨེ་ནི་ཁོ་དངོས་གནས་རྒྱུ་མཚན་ལྡན་པ་ཡིན་རེད་འདུག་ག་ཡང་རྒྱུ་མཚན་མེད་པ། དཔེ་ད་ཚིག་དེ་སྡུག་ཅག་རེད་འདུག་སྟེ་རྨོངས་དད་སྐད་ཆ་རེད་འདུག་ག་རྒྱུ་མཚན་ཡོད་འདུག་ག་རེད་པ། ཡང་ཅིག་མགོ་བདེ་དྲན་འཕྲུལ་གྱི་སྐད་ཆ་རེད་འདུག་ག་བདེན་པ་རེད་འདུག་ག་ད་དེ་ཚོའི་གྲས་དེ་རྒྱུ་མཚན་བསམ་བློ་བཏང་ནས་འགྲོ་དགོས་རེད་པ། བྱས་ཙང་ཀ་ང་རང་ཚོ་དངོས་གནས་ཅིག་གི་ཆོས་ཕྱོགས་ཐོག་ལ་ཡིན་ནའི་རེད། ཨེ་ནི་འཕྲོད་བསྟེན་གྱི་ཐོག་ལ་ཡིན་ནའི་ཨ་ད་ལབ་ཡག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་གྱི་སྐོར་ཡིན་ནའི་རེད། ཡང་ན་གཅིག་གི་ཆབ་སྲིད་པ་ཡིན་ནའི་གང་ལྟར་ད་ཚད་མ་རིག་པའི་ཐོག་ནས་འདུག་བརྟག་དཔྱད་ཡག་པོ་བྱེད་མཁན་བྱུང་བ་ཡིན་ན་ཁོ་གང་ལྟར་གཅིག་གི་སྐད་ཆ་ག་རེ་བཤད་པ་ཡིན་ནའི་ཁོ་རྒྱུ་མཚན་ལྡན་པ་ཅིག་ཆགས་ཡོང་གི་རེད། གཞན་སོ་སོའི་འདོད་དབང་དང་ཅིག་ད་དེ་འདྲའི་གི་ཐོག་ནས་བཤད་བསྡད་ཡ་ཅིག་ཆགས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཚད་མ་རིག་པ་ཟེར་ཡ་དེ་གང་ལྟར་ང་རང་ཚོའི་ད་མིའི་རྣམ་དཔྱོད་གོང་མཐོར་སྤེལ་ཡ་ཅིག་མ་གཏོགས་འདི་མཐའ་གཅིག་ཏུ་ཆོས་དང་འབྲེལ་བའི་སྐད་ཆ་མ་རེད་ཤེས་སོང་ང་། ཟེར་བ་འདི་འདྲ་ཡིན་དུས་དེ་རིང་ང་ཚོ་དེ་ཚོགས་ཡ་དེ་ཡིན་དེ་གཙོ་བོ་ཡིན་ནི། ཨ་ད་རིག་གནས་ཆེ་བ་དེ་ཚོའི་ནང་ལོགས་ནས་ཚད་མ་རིག་པ་དང་ཨེ་ནི་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཕལ་ཆེར་འཕྲོད་བསྟེན་གྱི་ནང་ལ་སྦྱར་ནས་སྦྱར་ཆོག་གི་མེད་འགྲོ་བསམ་དྲན་སོང་། འོ་འདུག་སེ་རེད། ཨེ་ནི་ཨ་ད་བར་དུ་ད་ཅིག་ལོ་ཁ་ཤས་ཕྱིན་པ་རེད། ཅིག་དེ་འདྲ་གི་དབྱར་ཆོས་ཚོགས་བྱས། ཅིག་དེ་འབྲེལ་ཡོད་ཚང་མ་ལོག་གི་ཐུགས་ཁུར་ཆེན་པོ་བསྐྱེད་བྱས་འདུག་སེ་གནང་བ་རེད། བཀའ་དྲིན་ཆེ། རྗེས་སུ་ཡི་རང་ཡོད། ད་ད་རེས་དེའི་ཆ་བཞག་ནས་གཙོ་བོ་མི་ཁྲི་རིན་པོ་ཆེ་ད་ཐུགས་ཁུར་བཞེས་བྱས་ཟླ་ཉིན་བ་ད་དེའི་འདུག་སེ་དབྱར་ཆོས་ཚོགས་ཀྱི་ཡིན་ཟེར་ནས་གསུངས་པ་རེད། ཁྲི་རིན་པོ་ཆེ་བཀའ་གནང་ཡིན་དུས་ཙང་ནས་ད་དགའ་བཞིན་སྤྲོ་བཞིན་དུ་སེམས་ཐག་བཅད་བྱས་དེར་དེ་འདུག་སེ་ཡོང་པ་ཡིན། འདིར་དེ་གང་ལྟར་ཅིག་ཐོག་མཐའ་བར་གསུམ་གྱི་ཅིག་མཛད་སྒོ་ཚང་མ་ལོ་གྲ་འགྲིག་པོ་བྱས་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ནི་གང་ལྟར་ང་རང་ཚོ་དེ་རིང་དབྱར་ཆོས་ཚོགས་ནས་དབྱར་ཆོས་ཚོགས་པར་ད་བྱས་ནས་ཅིག་རྟགས་གསལ་རུ་ཏོག་ཙམ་ཞིག་དང་ཨེ་ནི་བགྲོ་གླེང་ཏོག་ཙམ་བྱེད་པ་འདི་གཅིག་པོ་མ་ཡིན་པ་ད་གང་ལྟར་ཅིག་མང་ཚོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡ། ཨེ་ནི་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་གཏོང་ཐུབ་ཡ་ག་འདྲའི་ག་འདྲ་བྱེད་ཡ་འདུག་བ། ཨེ་འདིར་ད་གའི་དེ་ཡང་ད་གའི་མི་སྣ་ཚོས་རྟགས་གསལ་བཏང་བྱས་ཞེ་དྲག་ཡག་པོ་རེད། ཤེས་སོང་ང་། ད་རྟགས་གསལ་དེ་ཚོ་ཙ་ནས་ཨེ་ནི་སྐྱབས་འགྲོ་ནམ་སང་སྐྱབས་འགྲོ་སྐོར་ནམ་སང་བཏང་པའི་བཟོ་བྱུང་སོང་། འབྲེལ་ཡོད་ད་རེད། ཡག་པོ་རེད། དཔེར་ན་ང་རང་བྱེད་མི་ཡིན་ན་དབྱར་ཆོས་ཚོགས་ནས་རྟགས་གསལ་འདུག་བཏང་པའི་ཁ་ཐུག་ལ་ཡ་བློ་རིག་དང་རྟགས་རིག་གི་རྟགས་གསལ་བཏང་ཐུབ་ན་ཡག་པོ་ཡོད་རེད། ཤེས་སོང་ང་། ཁོ་ཨ་མདའ་ལབ་པ་ནང་བཞིན་གྱི་སེམས་ཁམས་རིག་པ་དང་ཨེ་ནི་ཚད་མ་རིག་པ་བཤད་ཡོང་གི་ཡོད་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨེ་ནི་རྒྱུད་བླ་མའི་ནང་ལ་གསུངས། རྒྱུད་བླ་མ་དང་མངོན་རྟོགས་རྒྱན་ལ་གསུངས་པ་ནང་བཞིན་དེ་ད་ནང་པ་རང་གང་འགྲོ་བསྡད་ཀྱི་ཡོད་རེད་བ། ཤེས་སོང་ང་། བྱས་ཙང་ང་དེ་འདྲ་དྲན་སོང་ད་གི། དེ་གི་ཡང་ན་དགེ་འདུན་པ་ཚོས་རྟགས་གསལ་བཏང་པའི་ཁ་ཐུག་ལ་ནི་ག་རེ་བཏང་པ་ཡིན་མིན་ངས་ཡག་པོ་སོ་གོ་མ་སོང་། ཡ་འོ་ད་འདུག་སེ་རེད། བྱས་ཙང་ང་རང་ཚོས་ངའི་འདུ་ཤེས་འདི་བཞག་གི་ཡོད་རེད་ད། འཛམ་བུ་གླིང་ག་ས་ག་ལ་ཡ། ཨེ་ནི། ངས་ནང་ཆོས་འདི་ཡག་ཤོས་རེད་ཁྱོན་ནས་ཟེར་གི་མེད་ད། ནང་ཆོས་སྤེལ་ཡག་གི་འབད་རྩོལ་བྱེད་ཀྱི་མེད་ད། འདི་ཆོས་ག་རེ་བྱས་མ་བྱས་ཟེར་དུས་སྒེར་གྱི་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་འགྲོ་རྒྱུ་རེད་མ་གཏོགས་དེ་མི་གཅིག་གིས་ཆོས་འདི་ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ཨེ་ནི། ཐེག་པ་རིམ་པ་གསུམ་ཟེར་གསུངས་བཞག་ཁོ། ད་ཉན་ཐོས་ཀྱི་ཐེག་པ་རང་སངས་རྒྱས་ཀྱི་ཐེག་པ་བྱང་ཆུབ་སེམས་དཔའི་ཐེག་པ་ཟེར་གསུངས་ཡག་འདི་གདུལ་བྱའི་སྙིང་སྟོབས་ཆེ་ཆུང་དང་ཨེ་ནི། ཁམས་དང་མོས་པའི་ཁྱད་པར་ལ་བརྟེན་ནས་གསུངས་པ་རེད་བ། ཨེ་ནི་ལྷག་པར་དུ་ལྟ་གྲུབ་སྐོར་སླེབས་ཡོང་དུས་ཙང་ནས་ཨེ་ནི། དོན་སྨྲ་སྡེ་གཉིས་དང་ད་ག་ནང་བཞིན་གྱི་ཨེ་ནི། ད་ག་འདྲ་ཆོས་ཀྱི་བདག་མེད་འདོད་མཁན་དང་མི་འདོད་མཁན་ཆོས་ཀྱི་བདག་མེད་འདོད་མཁན་ནང་ལ་ཡིན་ནའི་རྣམ་རིག་པ་དང་དབུ་མ་པ་ཟེར་དེ་ཚོ་གྲས་དེ་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེ་གསུངས་འདུག་བ། རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ག་ད་ཨེ་ནི། འཛམ་བུ་གླིང་གི་མི་དུང་ཕྱུར་70་བྱས་པ་ཚང་མ་ལོ་ནང་པ་བྱེད་དགོས་རེད་ཅེས་བཤད་ཐུབ་ཁྱོན་ནས་ཡོད་མ་རེད། རེད་དང་། བྱས་ཙང་ཀ་ཨེ་ནི་ངས་ནང་པ་སྤེལ་ཡག་གི་བསམ་བློ་ཁྱོན་བཏང་མེད། ནང་པ་ཡག་ཤོས་ཟེར་གི་མེད། སྨན་ནང་བཞིན་རེད། སྨན་གཅིག་ཡར་དྲུག་ནི། ཨེ་ནི་འདི་སྨན་འདི་ཡག་ཤོས་ལབ་ཐུབ་ཀྱི་མ་རེད་བ། ནད་པའི་གཟུགས་པོའི་གནས་སྟངས་ལོ། ཨེ་ནི་གཅིག་གི་གང་ལྟར་གཅིག་གི་གནས་ཚུལ་མང་པོ་ཅིག་ལ་བསྟུན་ནས་ཨེ་ནི་ནད་པ་དེ་ལ་སྨན་འདི་ཡག་ཤོས་རེད་ལབ་ཐུབ་ཀྱི་རེད་མ་གཏོགས་སྤྱི་ཡོངས་ནས་སྨན་འདི་ཡག་ཤོས་ལབ་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་ཆོས་ལུགས་ཚང་མའི་ནང་ལོགས་ནས་ནང་པ་ཡག་ཤོས་ལབ་ཐུབ་ཀྱི་མ་རེད་བ། གདུལ་བྱ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་རིགས་འགའ་ཤས་ལ་འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན་ཞེ་དྲག་ཤུགས་ཆེ་འདུག་ག། རིགས་འགའ་ཤས་ལ་ཡ་ད་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཀྱི་བཤད་ནས་ཙང་ནས་ཞེ་དྲག་ནུས་པ་ཆེ་འདུག་བ། ཤུགས་ཆེ་འདུག་བ། ཚེ་འདིར་སྐྱེ་ས་ངས་དེ་སྐྱེ་བ་སྔ་ཕྱིའི་སྐད་ཆ་བཤད་ཙང་ནས་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་དེ་བཤད་ན་ཡག་གི་བཟོ་ཞིག་མཐོང་གི། ང་ཚོ་ནང་པ་སངས་རྒྱས་པའི་གཞུང་གི་བདག་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད་པ། ད་ཨེ་ནི། ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཅིག་བཞག་གི་ཡོད་རེད་པ། ཨེ་ནི། ཚེ་འདིའི་ཕུང་པོ་ལྔ་པོ་འདི་ཤི་ཚར་རྗེས་ལ་ཡོད་མ་རེད་པ། ད་གཞི་ནས་རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་ཡང་འགྲུབ་ཟེར་ཡག་གི་ད་རྣམ་ཤེས་འདི་རྣམ་ཤེས་རགས་པ་ཀླད་པ་ལ་བརྟེན་བསྡད་པ་འདིའི་ཐོག་ནས་བཤད་ཐུབ་ཡག་ཁག་པོ་འདུག་ག། ད་རྣམ་ཤེས་ཕྲ་རགས་ཕྱེ་ནས། ཤེས་པ་ག་རེ་ཡིན་ནའི་ད་ཁོ་ཉེར་ལེན་གྱི་རྒྱུ་ལ་ཡོང་དགོས་རེད། ཨེ་ནི་ཤེས་པ་ཕྲ་མོའི་སྒང་ལ་མར་ཏོག་གཏུགས་ཡོང་དུས་ཙང་ནས་ད་ཉེར་ལེན་གྱི་རྒྱུ་བཤད་ཡོང་དུས་སྐྱེ་བ་སྔོན་མའི་ཤེས་པ་སྒང་ལ་གཏུགས་ཡོང་དགོས་རེད་པ། ཚེ་ཁོ་ནང་པའི་གཞུང་གི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་ཡག་དེ་ཏོག་ཙམ་རྙོག་དྲ་ཚ་པོ་རུ་ཞིག་འདུག། དེ་ལས་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་ལབ་བཞག་ན་དེ་འདྲའི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་དེ་སྐྱེ་བ་སྔ་མ་ནས་འདིར་ཡོང་འདི་ནས་ཕྱི་མར་འགྲོ་ཟེར་ལབ་བཞག་ན་ལས་སླ་རུ་ཞིག་འདུག་ག། འགྲེལ་བཤད་མ་གོ་མཁན་མ་གོ་ཅིག་བྱས་ཙང་དེ་འདྲ་ཡིན་དུས་ཨོ་ག་འདྲ་མི། སྐབས་རེ་ཨ་འདི་ངས་ཞུ་ཡ་དེ་རེད། ཅིག་སྐྱེ་བ་སྔ་ཕྱི་སྒྲུབ་དགོས་བྱུང་ན། བདག་ཡོད་རེད། ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་ལབ་ན། ཅིག་ སྟབས་བདེ་བདེ་བདེ་རུ་ཆགས་འགྲོ་ཞིག་ཅིག་འདུག་བ་ར། ས་དེ་འདྲ་ཡིན་དུས་ཙང་ནས་ལྟ་བ་གང་ལྟར་སེམས་ཅན་གྱི་ཁམས་དང་མོས་པ་སོ་སོར་བསྟུན་ནས་འགྲོ་དགོས་ཡ་ཅིག་ཡིན་དུས་ཙང་ནས་ནང་པའི་ཆོས་དེ་ཡག་ཤོས་རེད་ཟེར་ནས་ངས་ནམ་ཡང་ཟེར་གྱི་མེད། ཡིན་ན་ཡང་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་ད་དེའི་དེ་ཨ་ནི་ཕྱོགས་གླང་ཆོས་གྲགས་དེ་ཚོའི་གྲས་དེ་ཚད་མ་རིག་པ་ཞེ་པོ་ཅིག་གལ་ཆེན་པོ་གསུངས་ནས། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མགོ་ད་ག་བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་རྒྱུ་མེད་མིན་དངོས་པོ་གང་དང་གང་ལ་ཡང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནས། རྒྱུ་མཚན་ཁོ་རང་བཀོད་ནས། རྩ་བ་ཤེས་རབ་ལེའུ་27ཙམ་ཡོད་རེད། མགོ་ནས་རབ་བྱེད་དག་ཙམ་ཡོད་རེད་དེ། མགོ་ནས་མཇུག་བར་དུ་འདི་རྟགས་དང་བསལ་བ་བཀོད་ནས་ཐལ་འགྱུར་དང་གཏན་ཚིགས་བཀོད་འདུག་ཟེར་ནས་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་ལྟ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པས་སྒྲུབ་ཡ་ཅིག་གི་བྱེད་དུས་རིགས་ལམ་འདི་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཨེ་ནི། དཔེར་ན་དབུ་མ་འཇུག་པའི་ནང་ལ་ཡ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད། བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་རིགས་པས་གནོད་ཡོང་མཁན་གྱི་ཨེ་ནི་དོན་དག་ཅིག་དགོས་པའི་དབང་གིས་གསུངས་བཞག་པ་དེ་ཚོའི་གྲས་བཅོམ་ལྡན་འདས་ཀྱི་བཀའ་རེད་དེ་འདི་ང་ཚོས་ཁས་བླངས་ཐུབ་ཀྱི་མ་རེད། ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར་ནས་གསུང་གི་ཡོད་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་གིས་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ཡ་ལག་གདང་སྦྲེལ་ནས་འགྲོ་ཐུབ་ཡ་ཅིག་ཡོང་གི་འདུག་ག། བྱས་ནས་འདས་པའི་ལོ་30ལྷག་རིང་ལ་ཡ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་བགྲོ་གླེང་བྱེད་ཡ་མང་པོ་བྱས་པ་རེད། དེ་བྱས་པའི་འབྲས་བུ་ལ་ཡ་ཚན་རིག་པ་ལ་བློ་སྐྱེད་ཕན་ཐོགས་ཡོང་བསྡད་ཡ། ང་རང་ཚོ་ལ་ཡིན་ནའི་ཅིག་དངོས་ཁམས་རིག་པ་དེ་ཚོའི་ཐོག་ལ་ཅིག་ཚན་རིག་པའི་ཐོག་ནས་ང་ཚོ་ཚོ་སློབ་སྦྱོང་ལེན་ཡ། ཕན་ཚུན་གཉིས་ཀ་ལོག་ལ་ཕན་ཐོགས་ཡོང་བསྡད་ཡ་ཞིག་འདུག་བ། ད་ཁོ་རིགས་པས་དཔྱད་པ་བྱེད་ཡ་གི་འགྲོ་སྟངས་དེ་མེད་ན། དད་པ་གཅིག་པོ་ཐོག་ནས་ཕྱིན་པ་ཡིན་ན་ཚན་རིག་པ་མཉམ་དུ་ལ་ཞེ་དྲག་ཞེ་དྲག་གི་ཕར་ཚུར་གཉིས་སྨན་གྱི་ཅིག་གི་ཕན་ཐོགས་ཡོང་ཐུབ་ཡ་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་དུས་འོ་ད་ང་རང་ཚོ་ལ་དེ་འདྲས་ཀྱི་ད་ག་ཟེར་དགོས་རེད། ད་རིག་གནས་ཀྱི་ད་རྒྱུན་ཅིག་ཡོད་བསྡད་པ། རིག་གནས་ཆེ་བ་ལྔ། ད་རིག་གནས་ཆུང་བ་ལྔ་ད་གནད་འགག་ཆེ་ས་གང་ཡང་མི་འདུག་ཡུལ་པ་སོ་སོ་པའི་བདག་པོ་རྒྱག་དགོས་རེད། ད་རིག་གནས་ཆེ་བ་ལྔ་དེ་ག་ཅིག་ཡོད་བསྡད་པ་དེ་ད་ང་ཚོ་དོ་སྣང་མང་ཙམ་བྱས་ནས། གཞན་ང་རང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ད་རེད་དེ། ཨེ་ནི་ཅིག་གི་སྨོན་ལམ་རྒྱབ་ཡག་རུ་ད་ཅིག་དེ་འདྲའི་ཅིག་སྟབས་བདེ་པོའི་སྒང་ལ་འགྲོ་བསྡད་ཀྱི་འདུག་བ། ད་ང་ཚོ་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ། ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད་ད་ཟེར་ཡ་དེ། འོ་ད་ཁོ་གང་ལྟར་རྒྱུ་མཚན་གྱི་འགྲོ་སྟངས་ག་འདྲ་ཡིན་པ་དེ་བསམ་བློ་བཏང་ནས། དེ་ཤེས་པའི་ཐོག་ནས་ཨེ་ནི་དཔེར་ན་ནང་ཆོས་ཡིན་ནའི་ནང་ཆོས་འགྲེལ་བཤད་རྒྱག་ཡ་དེ། རིགས་པའི་ལམ་ནས་འགྲེལ་བཤད་རྒྱག་དེ་དཔེ་གལ་ཆེན་པོ་རེད། མི་སང་ཉིན་སྐད་ཆ་ཡོང་གི་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།